ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཁ་ལག་ཟ་བསྡད་ཡོད་རེད་བས། Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་མའི་སོར་འགྲོ་ཡ་རེད། མའི་སོར། བྷི་རེག་ཕ་སི་ཟ་ཚར་ཟིན་པ། མའི་སོར་ལ་འགྲོ་ང་ཚང་མ་ནི། དེ་ཅི་ལ་ཧ་ལ་བ་རེད། ང་དང་དབང་རྒྱལ་ཕ་རང་བསྡད་ཡིན་ད་རིང་། ཨ་ཡེ། ད་ག་ལ་རེད་ང་ཚོ། གསེར་ཁང་། གསེར་ཁང་། གསེར་ཁང་ལ་ཅིག་སླེབས་ཡིན་པ། དངུལ་ཅན་ཅིག་ལྟ་འོ་བསམ་སོང་། ང་རང་ལ་མ་ལྟ། དབང་རྒྱལ་ལ་ལག་པ་དེ་དངུལ་ཅིག་ལྟ་འོ་བསམ་སོང་། འདི་རེད་དོ། འདི་ཁྱོད་ཅན་དེ་ནི་ཁོ་མཇིང་པ་མེད་ཆེ། མཇིང་པ་ཅན་འདི་དང་། དེ་སལ་མཱན་ཁཱན་འགྲོ། སལ་མཱན་ཁཱན་འགྲོ་དགོས། སལ་མཱན་ཁཱན་འགྲོ་ར། ར་བེ་ག་ག་འདི་ཡིན་ཅེ་འདུག་ཟེར་ཏེ། ཡང་འདི་ཏིས་ཀྲབ་ཀྲབ་མི་འདུག་བུ་མོ་འགྲོ་མཐོང་མི་འདུག་དཀྱིལ་མ་འདི་ལ་ཡང་ཀྲབ་ཀྲབ་སྐྱོ་འགྲོ་ཞིག་འདུག་ད་ང་པེར་སིང་ཁ་ཉི་མ་བརླག་སྐྱོ་བྱ་དེ་དེ་དཀྱིལ་མ་བརླག་ཡོད་རུང་འདི་ཕུལ། འདི་བརླག་ཡོད་དེ་ལ་ཕུལ། འདི་ལྷག་མ་དེ་ལས་ནི་བརླགས་སྟེ། དེ་ལས་འདི་སང་འདི་བརླགས། གཅིག་གཉིས་གསུམ། བཞི་འདུག་ཟུར་འདི་ཕུལ་མི་ཤེས། ད་ལྟ། ཨ་ཡ་ཡ་ན་ཕན་བརླགས་སྟེ། དེ་ཕུལ་ནས་ཁོ་ཚོ་དེ་ཕུལ་སྟངས་ཉམས་མྱོང་མི་འདུག་ཨ་ཚ་ཚ་ཟེར། མེག་ཨབ་ཉོས་ར་ང་ཚོ། རང་ངོས་ནས་དབང་རྒྱལ་ཆེད་དུ་གིཕ་ཅིག Valentine's gift། ཨ་ནི་ད་ང་དངུལ་ཉོ་བ་འགྲོ་ཡ་མ་རེད། དང་པོ་དེ་ནས་ང་པེར་སིང་དེ་དང་དབང་རྒྱལ་ལ་བྷི་རེ་སི་ལེ་ཊི་དེ་ཉོས་ཡོད། ཚོང་ཁང་གཉིས་པ་ནས་ང་སར་པ་རའི་སི་གིཕ་ཅིག་ཉོས་ཡིན། ད་ཨ་ལོང་ལྟ་ཡ་ཅིག་ལྟ་ཡ་འབའ་ཕ་གི་ན་གཉིས་པ་ན་ཨ་ལོང་མི་འདུག་དང་པོ་ནས་ཨ་ལོང་མི་འདུག་ད་གསུམ་པ་རོ་རྗེས་ང་ཨ་ལོང་ཅིག་ཉོ་ཡོད། ད་ང་ཚོ་ཁ་ལག་དེ་ཟ་ག་ལེ་རེད། ཤྲི་དེ་བི། ད་ནང་ལོགས་ཡ་ཀ་སི་ཊོ་མར་ཚང་མ་བོད་པ་རེད་ཤག་བོད་པ་ཟ་ཁང་སླེབས་ཀྱི་འགྲོ་ཐོག་ཡ་ཚང་མ་བོད་པ་རེད་ཤག་རེད་དོ་པ་འདི། ཁྱེད་རང་ཉིན་པ་ཉིད་ཀྱི་མི་ཚེ་སྐྱེལ་ཡིན། ལས་བདེ་ལ་སྐྱིད་སྡུག་ག་འདྲ་བྱུང་ན། ནམ་ཡང་འགྲོ་ཡ་མེད། ཁྱེད་ལ་ལྷག་ང་ལ་སུ་ཡང་མེད། ཁྱེད་ཅག་ལ་མེད་པའི་དུས་ཅིག་ང་ལ་དགོས་ཡ་མེད། དེ་ཚང་མ་མོ་ཡིས་ང་ལ་ལབ་སོང་། Yeah། དུས་རྒྱུན་དུ་བརྩེ་བ་ང་ལ་སྤྲད་སོང་། ཉ་དེ། ཁ་སང་ཀ་མེན་ན་བྲིས་ད་དེ་ཀིའུ་ཊེ་སི་ལ་ཤོ་དེ་ཀིའུ་ཊི་ལ་ཤོ་ད་ག་ལིང་ཅིག་དེ། ཨོ་ཝར་ཀིའུ་ཊི་རེད། ལོ་ཏེ་ཊི་ལེ་ད། ཀིའུ་ཊི་ལོ་ཏེ་ཊི་རེད། ང་ལི་ལི་བིའུ་ཊི་ཕུལ་ལ་འགྲོ་ཡ་ཅོ། ད་དེ་སོའི་ལྗང་གུ་ལས་ད་ཕ་རའི་ག་ལ་མ་ས་ལ་ཡོད་ཞིམ་པོ་འདུག་འདི། ད་ན། अब ལག་པ་བཀྲུ་ཤིང་कर रहा है दोनों हाथ से। དེ་ད་རུམ་འདི་རེད་ཤག་ད་ལྟ་ཉེ་བོ་ཀ་བར་ཅན་ཆིན་ཁྱི་ལོག་སོང་སོང་གི། ད་རུམ་ཡག་པོ་འདུག་ད་ཆེན་པོ་འདུག་ངས་ཁྲུ་གང་བཟང་སྤྱོད་དེ་ངོ་དེ་སྐོ། འདི་ད་ཤེལ་སྒོ་ཡག་ཐག་ཆོད་ཞིག་འདུག་ཁྲུ་གང་དེ། ད་ང་ཡིན་ད་རུམ་ཡ་མཚན་ཅི་མཚན་ཉལ་དེ་མ་གཏོགས་གཞན་པ་ད་འདི་ར་འཁྱམ་ག་འགྲོ་ཡ་རེད་ང་ཡིན། ཁོང་གིས་ད་ང་ཡིན་ཧ་འགྲོ་ཡ་རེད། མའི་སུར་པེ་ལེ་སི་འགྲོ་ཡ་རེད། ཁྱོད་རང་ཕར་སི་ཊི་ཊའིམ་རེད་དེ། ཨ་ལེ་ང་ཕར་སི་ཊི་ཊའིམ། སོ་ཡ་ཨུ་བར་ང་ན་སྒོར་མོ་ཡ་39ལ་སྟེ་ཡ། 50ལ་འཇིག་གི་འདུག་ཨུ་བར་སྒུག་འདུག་ར། ཌའི་རེག་དེ་ལ་ཨོ་ཊོ་ཌའི་རེག་སྤྲོད་ཡིན་པ། ད་ཁ་ད་ཀེམ་ར་མི་གཞན་པ་ལོག་འགྲོ་སྤྲད་དེ་ཤི། ཨ་ནི། ཨོ་ཊོ་ཡ་སྒོར་མོ་80ལ་ཟ་ནས་སྒོར་མོ་50བཅག་ནས་སྒོར་མོ་50འགྲོ་དེ་ཡོད། སོ་ཡ་ཨ་ནི་ད་ལེ་ན་སྟོན་གོ། དེ། ཨ་ནི་མི་གཅིག་ལ་སྒོར་མོ་100རེད་ཤག Oh my god ཚ་བ་ཡོད་ཚ་བོ་དེ་གས། ཧང་གེ། ཀེམ་ར་འདི་ཁྱི་ར་པར་རྒྱག་མི་ལ། འདི་རེད་ཧང་གེ་མའི་སུར་པེ་ལེ་སི་ན། ནང་ལ་འགྲོ་རྒྱུར། ད་ལྟ་ཁོང་ཨ་དེ་ང་ཚོ་པར་རྒྱག་ག་ཁྲིད་ལས། འཇོག་ཚར་ལ་ང་ནི་ཁ་ལོ་རེད། ཇེ་པུར་རོ་རོ་མཐོང་ནི་འདུག་ཡ། སོ་སོ་ལུང་པ་གཅིག་ལ་བསྡད་ཚར་ལ་ནི་གཞན་པ་ཞིག་མཐོང་ར། སྙེ་མ་འདི་རོ་རོ་མཐོང་ལས་འཇོག་ད། ཇུ་ཏ་དེ་པི་འོ་འདུག Footwear ས་ཁ། ནང་ལོགས་ད་ལྟ་ཡོད་རྫིག་པོ་འདུག་ཨར་ཀི་ཊེག་དཔེ་སྙིང་རྗེ་མོ་འདུག་ད་ང་སྒྲུང་ཚོ་ཧང་མ་ཕྱིན་པ། ད་དེ་རོ་ཡལ་ཕེ་མི་ལི་ཡོད་ཅིག་འདུག་ཚང་མ་པར་རེད་ཤག་དེ་དང་། ཨ་མ་ངར་ཏོག་ཞིག་ཐུག་དེ་དང་། དེ་ཀུན་ཨ་ལེག་ཛན་ཌར། ཀིང་ཨེཌ་ཝརཌ་ཅིག་ཡང་དེ་བདུན་པ་རེད་ཤག Construction of this palace. ཨ་མ་སྙིང་རྗེ་ཨ་ད་ད། ཝའོ། ད་ད་ཨ་མ། ཡོད་ཡིན་མདོག་ཁོ་རྒྱ་གར་ཚོ་ཞིག་ད། དེ་ང་རེད། དེ་དབང་རྒྱལ་རེད། འདི་ད་གང་ཤིང་རེད་ད་ཚང་མ། ཌི་ཛའིན་འདི་ད་ཨ་མ་ལ་ཁེ་ས་མ། འདི་དེ་གླང་ཆེན་གྱི་མགོ་ལ་གཡོག་ཡ་རེད་ས། ག་རེ་ང་གི་ད་ཤེ་ར་ག་སུ་གཡོག་རེད། ད་ཤེ་ར་འགྲོ་སྐབས་སུ་ནི་གླང་ཆེན་ང་གི་མགོ་ལ་གཡོག་ཡ་དེ་མདུན་ཏོ་དེ། ར་ཅུང་ཚུ་ལེན་འདྲེ་སུ་གཡོག་ར་རེད། ནི་ད་ཡ་རྫོགས་འགྲོ་རུ་ཡིན་ས་རེད། ཕ་དགོན་པ་འདུག་ད་དགོན་པ་ལ་འགྲོ་མེད་ཡོད་ཚང་ཤིས། ཐོང་དེ། ཀུལ་ཧྥི་མ་ལག་ལས་ཐོང་པླེན་རེད་ས་ཤི་མ་ནམ་ངིན་ཀེ་ས་རི། ལས་ས་གོ་ར་ཁ་རེད། ཏང་ཡིན་དེ་ད་ལྟ་ཨའི་སི་ཀྲིམ་ཟ་བཞིན་དེ་སྟེ་ཡིན་པ། ཨ་ནི། གར་ཌེན་འགྲོ་ལ་ཡོད་ཡོད་ང་འུ་ཆེ་ཡོད་ད་ནི་ང་རང་ཡིན་ད་ལྟ་པེ་ཏི་ཀྱོར་འགྲོ་ཅིག་བྱེད་ག་འགྲོ་གོ་བསམ་སོ། ཆུ་ཆ་ལ་ང་འགྲོ་རེད་ཤག་སྒོར་མོ་30 40་འགྲོ་ཅིག་རེད་ནི་རེད་ཤག་དེ་ཤི་བིའུ་ཊི་པཱ་ལར་ན་གང་ཟ་ཡིན་ས། ཨ་ཡ་པཱ་ལར་ལ་ཡ་བུ་ཅིག་རྐང་པ་བྱིན་མི་འདུག་དེ་མདུན་སྒོ་ར་ཅིག་གདོང་དེ་ཕོན་བཏང་ཡིན་པ་འོན་ཏེ་བུ་བྱིན་མེད་ས་བུ་ལ་ད་wrong number close close ལས་འདོད་ཅོག་སོ་ད་རེ་ཁོ་ཚེ་དེ་རེད་པཱ་ལར་འདི་ས་ནས་ཡུ་ནི་སེག་སི་པཱ་ལར་ཅིག་སྤྲད་ནི་སྤྲད། ཨེ་ཌྲེ་སི་རེད་ཡོ། ད་དེ་ཡུ་ནི་སེག་སི་ཅིག་ན་ཉན་ཉན་སོ། ད་ན་ཚུ་དྲན། ཕའི་ནལ་ལི་རག་ཁོ་ག་ད་ཆེ་ཤང་གི་དང་དེ་འདྲ། ཡོད་ཚད་ར། ད་ང་ཡ་པེ་ཏི་ཀྱོར་རེ་རེ་བྱས་ཨ་ནི་གདོང་པ་ཕེ་ཤལ་རེ་རེ་བྱས་རེད། ཕེ་ཤལ་ཡ་གོང་ཆེ་ཤོས་རེད་འདི་རེད། ཧའི་ཌྲ་ཅིག་རེད་ཤག་ཧའི་ཌྲ་ཕེ་ཤལ་རེད། དངོས་གནས་བྱས་ན་4500་ཙམ་ཅིག་རེད་ཤག་ཨོ་ཕར་འགྲོ་ནི་1700་བྱས་འདུག་ང་རང་ཡིན་ཡོང་འདི་བྱེད་འོ་ལེན་པ། གཞན་པ་གོང་ཁེ་ཞིག་འགྲོ་འདོད་འདུག་ད། ངས་གདོང་པ་ད་ག་སེ་འདྲི་བྱེད་ཀྱི་རེད་བསམ་སོང་ད་ག་ཧའི་ཌྲ་ལ་ནན་ཧའོ་ཡ་སི་པེ་ཏོ་རེད་ད་ག་འཇུ་འཇུ་ཡ་གདོང་པ་ལ་འདི་ག་རེད་འདི། སོ་ང་ཡི་བྱས་ཡ་པཱ་ལར་ཁོ་རང་ལ་རྒྱ་གར་ལ་ཡ་ད་ལྟ་བར་ཕེ་ཤལ་རུ་བྱེད་མྱོང་མེད་ད་ག་འདྲི་བྱེད་འདུག་ཅིག་ལྟའོ་ར། རང་ཡང་ཡིན་ཡ་ལས་པེ་ཏི་ཀྱོར་བྱེད་དེ་རང་གི། ང་ཡི་རྐང་པ་གཡོན་པའི་ཚོར་ཡག་ཤོས་ཀྱང་། རྐང་པ་ཡོད་ཁྱེའུ་དུ་ཡ། ད་ཇ་མ་ཇ་ལུང་ད་དེ་མ་པིན་པ་ཞིམ་པ་དེ་ནང་ལོགས་རང་ལ་ཌྲེ་སི་ཡོད། ད་ཁོ་གདོང་པ་རེད། ཨ་ནི་ད་ང་ཚོ་ཕེ་ཤལ་ཚང་མ་ཚར་སོང་། ཨ་ནི་ག་ལ་འོ་རེད། ཆུ་ཚོད་ཡ་8་པ་ལ་གར་ཌེན་སྒོ་རྒྱག་ཡོད་འདུག་ཡ། ད་ལྟ་ཡ་6་དང་ཕྱེད་ཀ་རེད་ཤག་དེ་ནས་མ་ནི་ཆུ་ཚོད་1་འགྲོ་འདུག་ཨ་ད་མ་འགྲོ་འགྲོ་བསམ་བསྡད་ཡོད། ལས་ཆ་ཚ་ཤག་ཕེ་ཤལ་ག་ལ་ན་ཡ་ས་ལོང་གཅིག་མ་གཏོགས་མི་འདུག་རུམ་གཅིག་མ་གཏོགས་མི་འདུག་འོན་ཅི་ནི་སྒོ་རེད་ཅག་གཞན་པ་ང་རང་གཉིས་འདི་སྙོམས་ཏོ་བྱེད་ན་ད་ང་རང་གཉིས་ས་སྟེང་གི་འགྲོ་ཡ་རག་ཡོད་རེད་ད། ཆུ་ཚོད་ཕྱེད་ཀ་སྐར་མ་10་འགྲོ་ད་ཆུ་ཚོད་ཕྱེད་ཀ་ལ་ང་ཡིན་ན་འགྲོ་ཤག་གོ་བསམ་ས། ཆུ་ཚོད་1་ལ་ང་རོ་སྟོན་གི་འདུག་སོ། མ་འགྲོ་བསམ་དུས་ད་གར་ཌེན་ལ་གཞན་པ་ངས་ད་ག་སེ་བིའུ་ལྟ་གོ་བསམ་ས། གར་ཌེན་ཞུ་ད་ཡོད་མ་ར་ད། ནའིཊ་ག་ཅིག་བིའུ་ཡང་སྙིང་རྗེ་མོ་འགྲོ་ཡོད་ར། I guess ཨ་ནི། That's it for today ཡིན་ས་རེད། Or maybe མོལ་ལ་འགྲོ་ང་རང་གི་པིག་ཅར་ལྟ་ཤ་ཡང་འོ་ནི་ཕྱིན་ན་ང་རང་གི་པིག་ཅར་པི་ལེ་ནིང་འདི་སང་ཉིན་ཞོགས་ཀས་ཡིན་པ་ཨ་ནི། བྱེད་ཀ་མི་འདུག་ད་མོལ་སླེབས་སོང་། མོལ་མིང་ག་རེ་ཡང་རྒྱལ། Mall of Mysore། དང་ཡིན་དང་པོ་ཉིད་ལ་ཡ་པིག་ཅར་ཡ་འདོད་མི་འདོད་ཅིག་ལྟ་འོ་ར། ཆུ་ཚོད་ཕྱི་པོ་རེད་ཤག་ད་8་པ་འགྲོ་ཟིན་ས་ཤག་གར་ཌེན་སྒོ་རྒྱག་ཚར་ལ་ས་8་པ་ལ། ཨ་ནི་པིག་ཅར་ཡ་ཆུ་ཚོད་དགོང་དག་10་དང་ཕྱེད་ཀ་ཨིན་འགྲོ་ཞིག་ལ་སོ། ཨ་ནི་ད་ནི་ཆོ་མི་འདུག་འོ་ཆུ་མོལ་ནི་ཨོས་འགྲོ་ཞིག་འདུག་ཡ་ཡང་2་དང་ཕྱེད་ཀ་ས་ཚོད་ཁོ་པའི་ཨ་མ་ཉི་མ་ཀེ་ཝེན་ཅར་ལ་དེ་བཏུང་གི་ཡོད་ད་ཇུས་ཀོ་ཧྥི། ད་ནི་སྐད་སེམས་ད་ཀུ་ཅི་བི་རི་ཡ་ནི་འདི་པོབ་ཀོན་འདི་ར་ན་འགྲིག་ས་པོབ་ཀོན་ན་དེ་ཤ་ས་ག་ལེ་རེ་འོང་འདི་ལ་རའིས་བོལ་ར་ན་འགྲིག་ས། ངས་ཇི་ཝེ་ཆ་ཇི་བི་རི་ཡ་ནི་ད་རིང་ཉི་མ་ཡང་བི་རི་ཡ་ནི་ཟ་ཡ་ཅ་ཀེ་ཨེཕ་སི་གྲོ་ལོག་འགྲོ་ཅི་རེད། སོ་ཡ། ཝའོ། ད་ཁོ་ཡན་ཆད་དེ་ཅི་ཀིན་ངར་ག་འདྲ་འདུག་ཁྲོ། ང་ད་འདྲེ་དྲི་མ་ཡོད་ཞིམ་པོ་འདུག་ཡོད་ཞིམ་པོ། ངས་ག་ཅི་ཟ་རྒྱུ་མཐོང་ས་དེ། བིས་ཏེ། བིས་ཏེ། ད་དབང་རྒྱལ་ཞིག་ད་ཟ་རྒྱུ། ད་ཡོད་ཞིམ་པོ་ད་བྱུང་མི་འདུག་ལྷ། ལྷ་སྟེ། ཡོད་ཞིམ་པོ་ད་བྱུང་མི་འདུག་ཨང་ཡ། ངས་ཅིག་ཁམས་པའི་ཕྱི་ན་ལེན་ད། ད་དེ་ང་ཚོ་གེམ་རྩེ་ག་འགྲོ་ཡ་རེད། གེམ་ཡང་ཉོས་ར་ད་ལག་པ་ལ་གིཕ་ཅིག་སྤྲད་སོང་ཡ། ཧང་མ་ས་དེ་ཡ་བེ་བི་ལ་སྤྲད་རེད། ང་ཚོ་གེམ། ད་འདི་རྩེ་རེད་ང་རང་གཉིས། ད་མོ་ར་རྩེ་རེད་ལས་ང་ཧར། ད་ཞུ་ཚོའི་སྐད་ཆར་ད་གོ། འདི་ད་ང་རྩེ་མི་ལེན་པ་རྗེས་ལ་ང་ཡིན་འདི་རྩེ་བ་ལས་མི་གཉིས་སྙོམས་དོ་དོ། འདི་རྗེས་ལ་སྦག་པ་དོ་མི་གཉིས། ཁ་ནང་ལོགས་ལ་བོལ་དེར་ས་པོ་ཚུ་མ་སི། ད་དེ་Art of Attack ལ་འཇིག་ཏུ། སི་ཀྲིན་འདི་ང་ཚོ་མཐོང་གོ་ར་ད་དེ་ཁོ་འདི། ད་འདི་ཁོ་ཚིག་རེད། མེ་མདའ་ཤོད་ས་ཡོད་གྲོགས་ཆེན་པོ་འདུག་ཁོ་ཨ་ཀྱི་མ་འཛུལ་ལེ་ཤི་ས་ག་ལ་ཤེས་ད་ཆོས་ཅོ། ཁོ་དེ་གྲོགས་ཆེན་པོ་ལྟ་ཁོ། ཧ། ག་ཟེ། ལ་སུ་ལ་ད་ཉ། ཡིན་ལ་ད་མ་ངེ། ཨོ། འདི་ལ་ད་ལ་ཞིག་གོ་རེ། ད་ང་ཡི་གེམ་ང་རྩེ་སེང་ཁྱེད་སུ་ཡོད་པིག་ཅར་ལྟ་ཡ་རུ་ཡིན་ན་ད་འདུག་ཆུ་ཚོད་ཡོད། གཅིག་དགུ་འདུག་ད་ལྟ་དགུ་དང་ཕྱེད་ཀ་རེད། ཤུ་དང་ཕྱེད་ཀ་པིག་ཅར་ལ་ས། གེམ་མེད་སྐྱོ་བྱུང་སོ། དབང་རྒྱལ་ག་འདྲ་བྱུང་སོ། བོ་ལིང་། བོ་ལིང་ལ་ཤེས་འགྲོ་བར་བཏང་ནས་ལ་ནི་ཡོད་སྐྱོ་བྱུང་སོ། ཨ་མ་སང་ང་རང་ཡིན་རྒྱུ་རིང་པོ་ཞིག་བཏང་ང་རེད། མི་ནི་སོ་མར་ཏུ་ད་ཏི་ནི་སོ། ད་ཁོ་མི་ཁྲ་པན་ཅིག་ཟ་ཡིན་ས། ང་ནི་ཆུང་ཆུང་མ་སེ་མ་པེ་རི་སི་ཅིག་ཟ་ཡིན་ད། ག་འདྲ་འདུག་ཞིམ་པོ་དེ། पानी में हाथ धोने पानी। ད་ཁ་ལག་ང་ཡིན། ཁ་ལག་ཚང་མ་འདི་ན་ལས་སོ། ཇ་གཉིས་ལ་ཡིན་ད་ཡ། ཇ་འདི་སྐད་ལས་སོ། འདི་གཅིག་མ་འདུག་མི་འདུག་ལན་པ་ད་ནས་ང་འགྲོ་སོ། ང་ལ་ཡིན། རི་ཆི་ཚང་མ་ཆི་ཚ་ཡིན། ད་ཐོན་འགྲོ་ཡིན། ཅེག་ཨའུཊ་ཆུ་ཚོད་12་ལ་རེད། ཨེན། ཧའི་ཡོང་གི། ཤོ་རུམ་མོལ་འགྲོ་དེ་ཡོད། ཨ་ཁོ་པན་གཉིས་ཟ་ཡིན་ལ་ས། པན་གཉིས་པེག་ཅིག་ཟ། ང་པན་གཅིག་ཁ་ལ་ཟ་ཡིན། དེ་ས་ཤན་ལ། པིག་ཅར་ལྟ་ག་འགྲོ་ཡ་རེད། ད་དེ་རིང་12་དང་55་ཞིག་དོན་དེ་རྗེས་སུ་མ་བྱན་པ། ད་དེ་སླེབས་སོ། མོལ་ལ་སླེབས་སོ་ཡ། ད་དེ་རིང་ང་ཡིན་པིག་ཅར་ཞིག་ལྟ་ཡི་ར། གྲོ་ཡོ་རེ་ལ་ཡིན། ད་ང་ཚོ་པིག་ཅར་འདི་ལྟ་རེད། तेरी बातों में ऐसे उजला जिया। ད་ང་ཡིན་ཡོད་ཁ་ལག་རེད། ཆུ་ཚོད་སྐར་མ་55་འདུག་འོན་ད་སི་མོ་ས་ཞིག་འདུག་ག་འདྲ་དེ་ཏག་ཐུབ་ས། ཨོ་ཁེ། བོ་ལིང་འདུག་ ཨོ་འདི་གེམ་ཆུང་ཆུང་ལ། ད་སྒོར་མོ་1050་རེད། བ་སྐད་ཚ་ག་རེད་པ། ད་རྩེ་རེད་ལས་འདི་ཡང་ང་རྩེ་ས་གུ་ཡོར་གནང་གི་འདུག་ཡོད་སྐྱིའུ་འདུག་ཡ་རྩེ་ཤིང་ངོ་མ་ར་ད་ངས་ཁོ་རྩེ་རེད་པ། སྐྱིའུ་འདུག་ད་དེ་གུ་ཡོར་གནང་གི་འདུག་སྐྱིའུ་འདུག་ཡ་ཁོ་ཨ་འདྲ་བྱུང་མེད་ན། སྐྱིའུ་འདུག་ཨང་ཡེ། འདི་ཌེ་རི་མིལ་ཁོ་རང་50་རེད་ཤག་ང་སོལ་ཆེ། ཁོ་ཀེ་ར་མེལ་ཆུ་གྲང་མོ་དེ་རེད་ཤག་ཁོ་ཨེག་སི་ཊ་རོ་ཉོས་དེ་སྟིའུ་རོ་ཉོས་ཅོག་ལེཊ་སྒོ་དེ་གཉིས་སུ་ཉོས་སུ་ཡོད། གང་ཤ་ཅ་ལོ། ང་ད་བ་ཀོན་ཚང་མ་ཟ་ས་མ་རེད། ཆུ་འཐུང་ཉེ་རོ་སོ་ཆུ་སུང་ཉེ་རོ་སོ། པིག་ཅར་གང་ལེ་དོ། འཇོག་སོ་ད། འཇོག་ཡོད་མང་པོ་འདུག་པིག་ཅར་གྲགས་ཆེན་པོ་རེད་ཤི་ད་ནས་འགྲིག་ད་ཡང་བོ་ལིང་རྩེ་རེད། མི་གཅིག་ལ་སྒོར་མོ་200་200་རེད་ཤག་ཁོ་ནི་བོ་ལིང་དེ་རྩེ་འོ་ར་རྩེ་སྟངས་མ་ཤེས་ན་ཡིན་ཞེས་ཡ། ཁ་ལེན་ད་སེན་མོ་ཆག་ནས་ང་ཁྱད་པར་མི་འདུག་ང་ར་སེན་མོ་མ་ཆག་ན་རིག་ཚར། ཝའི། གཉིས་ལ་གཉིས། ཨེམ་ཚང་མ་ཚར་སོང་། པེ་ཤ་ཚང་མ་ཁ་ལ་བཏང་ཚར་ཡིན། ད་བ་ལ་ཅེར་མ་ས་ཞིག་འདུག་ཁོ་བཏང་ཡིན་འཁྲུག་ཚར་ང་རང་མཉམ་དུ་བཏང་བ་ལེན་ཡིན། བཏང་ཡིན་200་ཚར་རེད། དེ་དང་། སྒོར་མོ་3100་འགྲོ་སོང་། 3097་འགྲོ་ཞིག་འགྲོ་སོང་། ད་ལྟ་བུའི་འདི་ཚང་མ་པི་ཅུ་སོ་ང་རང་ཡིན་དེ་མ་ས་ཞིག་བཏང་ཡོད། ད་ང་ཚོ་མ་ཡ། འདི་ཉོས་ག་ལེན་པ་ཁ་ལག་རེད། ཕེ་སི་མ་སི་ཡ་གཅིག་ལ་སྒོར་མོ་100་རེད་ཤག་ཨ་ནི། ལྔ་ཉོས་ན། ལྔ་ཧྥི་རི་རེད་ཤག་ཨ་ནི་ང་ཚོ་10་ཉོས་ཡིན། ཨ་ནི་ཧུན་སུར་ལོག་འགྲོ་ཡ་ཡིན། ཨ་ནི་ད་རིང་ང་ཚོ་ཁ་ལག་རེད། ཁ་ལག་ཚང་མ་ཧུན་སུར་ལ་ཟ་ཡ་རེད་ལ་ཟ་པ་ལ་མ་ཡ་ནི། ང་ཚོ་ཌའི་རེག་ཧུན་སུར་འགྲོ་བྱ་ཡ་ཡིན། ཁ་ལག་ཟ་ག་སླེབས་ཡིན། ཧུན་སུར་ལ་སླེབས་ཚར་སོང་། པ་ལ་ཡང་ང་སླེབས་སྟེ། ཨ་ནི་ཟ་ཁང་མིང་ལ་མ་ཧ་ར་ཇ་རེ་སི་ཊོ་རེན་ཊི་རེད་ཤག Hola. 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 La, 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 la. འདི་འདི་ནི་མ་ཁ་ལག་སླེབས་ཚར་སོང་། ནུ་ཌལ་བི་རི་ཡ་ནི། ང་རང་ཉིད་སླེབས་རྒྱུ་རེད། དེ་ཟ་ཡ་ཀུ་ཚུ་དེ་ཤག་སླེབས་སོང་། གོ་བི་མན་ཅུ་རི་ཡན་དེ་ནང་ཁོ་ཤ་ལེ་མ་སོང་དེ། ཡིན་ན་ཡིན་ན་ཡིན་ན་ཡིན་ན། ཨ་བུ་ཨ། ང་ནི་ཟ་ཚ་ཡི་གཏོང་བ་དང་ཡང་རེད། དེ་ད་རྒྱབ་ལ་ཟ་དེ་དེ། ཧའི། ཟ་དེ། པེ་ཀ་ཧའི། ཝའོ།